ད་མ་སྤྲད། བཤད་མཁན་གྱིས་མ་བཤད། ཉན་མཁན་གྱིས་མ་ཉན། འོ་དེ་ནས་དབོན་གྱིས་ཆགས་སོང་བ། དེ་ནས་ཅིག་བསྡད་ནས་ད་ཕྱིན་ཆད་ཡིན་ན་དེ་ནས་མི་གཅིག་གིས་དེ་གཅིག་གིས་ང་ཚོའི་དེ་ནས་བོད་ཁ་བ་གངས་ཅན་པའི་ལྗོངས་འདི་དེ་ནས་ཆོས་ལྡན་གྱི་ཞིང་ཁམས་ཅིག་རེད། དེའི་དབང་གིས་ད་ལྟ་མང་ཚོགས་རྣམ་པ་ཚོ་ཡིན་ན་ནམ་རྒྱུན་ཆོས་བྱེད་ལུགས་བྱེད་སྟངས་འོ་དེ་ནས་དེ་ཅིག་ཤེས་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་རེད་ཞུ་རྒྱུ། འོ་དེ་ནས་ཅིག་རེད། དེ་ནས་ཡིན་ན་ད་རྣམ་པ་ཐམས་ཅད་ཀྱིས་ཡིན་ན་ཐུགས་སེམས་བཞེས་ཀྱི་དེ། དེ་ནས་ནམ་རྒྱུན་ང་ཚོ་བོད་ཁ་བ་གངས་ཅན་པ་འདི་ཆོས་ལྡན་གྱི་ཞིང་ཁམས་ཅིག་རེད། དེ་ནས་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལ་དད་པ་དག་སྣང་དང་དེ་ནས་མོས་གུས་བྱེད་ཀྱི་རེད། དེ་ནས་ཅིག་རེད། དེ་ནས་བྱས་པ་ཡིན་ན་ཐམས་ཅད་ཀྱི་ཡིན་ན། དེ་ནས་ང་ཚོས་ཆོས་ལ་སྒྲུབ་ཤེས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོས་ཆོས་དེ་ཐམས་ཅད་ཀྱི་ཡིན་ན་དེ་ཚོ་ཅུང་མོ་ཅིག་གི་སྟེང་ནས་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་རྒྱུ་གང་རེད་ཟེར་ན། ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཧ་ཅང་ཟབ་ཅིང་རྒྱ་ཆེ་བ་གཏིང་དཔག་དཀའ་བ་ཅིག་རེད། དེ་མ་ཚད་ང་ཚོའི་འཇིག་རྟེན་གྱི་འཁོར་བ་ཅིག་ཡིན་ན་ཡང་ཆ་ཚང་གིས་དེ་ནས་ཅིག་སྒྲུབ་ལུགས་སྒྲུབ་སྟངས་དེ་ཤེས་ཀྱི་ཡོད་མ་རེད། དེ་ནས་འོན་ཏེ་དེ་ནས་འཚོ་བ་དེ་སྐྱེལ་ཤེས་མི་ཤེས། ཡོང་ལ་མི་ཡོང་ལ་མང་པོ་ཅིག་ཡོང་གི་ཡོད། དེ་ནས་ཅིག་རེད། ལྷག་པར་དུ་དམ་པའི་ཆོས་ཟེར་བ་དེ་ཧ་ཅང་གོ་དཀའ་བ་ཅིག་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་ང་ཚོའི་ད་ལྟ་མང་ཚོགས་རྣམ་པ་ཚོས་ཆོས་ལ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོའི་བོད་ཀྱི་དེ་ནས་སྐྱབས་མགོན་རྣམ་པ་ཚོ་ཡིན་ན་ཡང་། སྤྱི་ཚོགས་ནང་ཆོས་ཅན་དུ་བསྒྱུར་བ་དེ་སྤྱི་ཚོགས་ཀྱི་ནང་ཆོས་སྦྱང་དགོས་འདུག་ཅེས་དེ་ནས་གསུང་གི་ཡོད། དེ་ནས་རེད། ང་ཚོའི་དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི། དེ་ནས་དད་ལྡན་ཁྱིམ་པ་ཕོ་མོ་སྔགས་བཙུན་ཁྱིམ་པ་ཡན་ཆད་ཀྱིས་ནང་པ་སངས་རྒྱས་པའི་ཆོས་སྦྱངས་ན། སངས་རྒྱས་ཀྱི་བསྟན་པ་དར་བ་ཡིན། དམ་པའི་ཆོས་སྦྱང་བ་མེད་ན། ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཉམས་པ་ཡིན་ཟེར། འོ་དེ་ནས་གསུངས་པ་དང་ཅིག་འབྲེལ་ནས་དེའི་རྒྱུ་མཚན་གྱིས་ཐམས་ཅད་ཆོས་ལ་སློབ་སྦྱོང་བྱས། ཆོས་ཤེས། ཆོས་ཤེས་ནས་ཉམས་སུ་ལེན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དར་བ་རེད། མ་གཏོགས་ཆོས་ལ་སློབ་སྦྱོང་མ་བྱས་པ་ཡིན་ན་ང་ཚོའི་ནང་པ་སངས་རྒྱས་པའི་བསྟན་པ་དེ་དར་ཐུབ་ཀྱི་ཡོད་མ་རེད། དེ་གང་རེད་ཟེར་ན། དཔེར་ན་ང་ཚོའི་འཇིག་རྟེན་ན་སྨན་པ་ཞིག་ཡིན་ན་སྨན་མ་སྦྱངས་པར་སྨན་པ་བྱས་ན་སེམས་ཅན་གྱི་སྲོག་གཅོད་འགྱུར་གྱི་རེད་མ་གཏོགས་སེམས་ཅན་ལ་ཕན་ཐོགས་ཀྱི་མ་རེད། དེ་ནང་བཞིན་གྱི་སྨན་པ་ཞིག་བྱས་པ་ལ་སྨན་ཡག་པོ་ཞིག་ཤེས་ནས་དེ་ནས་སེམས་ཅན་གཞན་དོན་སྒྲུབ་ན་རང་དོན་སྒྲུབ་ན་མདོར་ན་དེ་ནས་ཡང་ཕན་ཐོགས་སུ་ཡོང་ཐུབ་ཀྱི་རེད། དེ་ནང་བཞིན་གྱི་ནང་ཆོས་དེ་སྦྱངས་ནས། ནང་ཆོས་དེ་རང་གིས་ཉམས་སུ་ལེན། གཞན་ལ་དར་སྤེལ་བྱས་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཀྱི་རེད་མ་གཏོགས། ནང་ཆོས་མི་ཤེས་མཁན་ཟིག་གིས་ནང་ཆོས་བཤད་ན་ནང་ཆོས་ཡང་དག་པ་དེ་དང་ཕྱིན་ཅི་མ་ལོག་པ་དེ་དེ་ནས་ཡང་ཤེས་ཀྱི་མ། རང་རང་སོ་སོའི་བློ་ངོར་འབབ་ཚུལ་ཟེར། རང་རང་སོ་སོའི་བློ་ངོར་ཤར་ཚུལ་ཙམ་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་དེ་ཡོང་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ནང་ཆོས་དེ་སྦྱང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟའི་མང་ཚོགས་རྣམ་པ་ཚོས་ཡང་སྦྱང་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་རེད། ད་དེ་ནང་བཞིན་གྱི་དེ་ནང་བཞིན་གྱི་ང་ཚོས་དེ་ནས་ད་ལྟའི་མང་ཚོགས་རྣམ་པ་ཚོས་ཤེས་དགོས་ཀྱི་དེ་ག་འདྲ་རེད་ཟེར་ན། གྲྭ་པ་རྣམ་པ་ཚོས་ཡིན་ན་ཡང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་ཤེས་དགོས་ནི་མ་གཏོགས། ང་ཚོ་གོམས་གཤིས་ཀྱི་དབང་གིས་ཧ་གོ་གི་མེད་ཉིན་ན་དེ་ནས་ཁ་ཆེ་མགོ་རྨོངས་འདུག་མགོ་འཁྲུག་འདུག་དེ་ནས་མང་འདུག་སྤྱི་ཡོངས་ཀྱི་ཆ་ནས་ཡིན་ན་ང་ཚོའི་རྔ་བའི་ས་ཕྱོགས་དེ་དགོན་པ་40་ནང་རེ་ཡོད་རེད། དེའི་ནང་དུ་ཧ་ཅང་འཆད་ཉན་ཆོས་འཆད་རྩོད་རྩོམ་གསུམ་སློབ་སྦྱོང་གི་དེ་ནས་ཡང་དགོན་སྡེ་ཆེན་པོ་མང་ཡོང་གི་ཡོད་རེད། དེ་ཚོའི་སློབ་སྦྱོང་གི་དེ་ན་འདྲ་གི། དེ་ཚོའི་ཤུགས་རྐྱེན་དེ་ན་འདྲ་གི། དེ་ཚོའི་དེ་ནས་ལམ་སྟོན་གྱི་འོག་ནས་ང་ཚོས་སློབ་སྦྱོང་བྱེད་དགོས་ཉིན་དེ། དེ་རྔ་བའི་ལྷ་སྡེ་མི་སྡེ་ཚོས་ཧ་གོ་ན་ཆོག་ཉིན་ན་རུང་དེ་ནས་རེད། ད་ནི་ཡིན་ན་ཡང་ཅིག་ཧ་གོ་གི་མེད་ཉིན་ན་ར། ག་རེ་རེད་ཟེར་ན། ད་ལྟ་མང་ཚོགས་རྣམ་པ་ཚོས་དེ་འདྲའི་ཟེར་གི་འདུག་གྲྭ་པ་དེ་ཡོང་ན། ད་ཁོ་ང་རང་ཤི་གཅིག་དེ། འོ་དེ་ནས། འོ་ཅིག་འདོན་རྒྱུ་ཟེར་ཡོང་ན་འོ་འགྲིག་གི་འདུག་ཟེར་དེ་ནས་བཤད་གི་འདུག་དེ་ཧ་ཅང་ནོར་འཁྲུལ་རེད། ཆོས་ཤེས་ཏེ་ཆོས་ཉམས་ལེན་བྱས་ནས་རྒྱུད་ལ་བསླབ་པ་གསུམ་གྱི་ཉམས་ལེན་ཟིག་ཡོད། འོ་དེ་ནས་ཅིག་རྒྱུད་ན་ལུང་རྟོགས་ཀྱི་བསམ་པ་ཅིག་ཡོད་ན་སེམས་ཅན་གཞན་ལ་ཕན་ཐོགས་ཀྱི་རེད་མ་གཏོགས། འོ་མྱི་སྒོ་ཟིག་གི་སྟེང་ནས་ང་ཚོའི་དཔོན་པོ་ཟིག་ནང་ཆང་སྒོ་ཟིག་ལུག་གི། འོ་དེ་ནས་ཆུ་སྒོ་ཟིག་ལུག་གི། འོ་དེ་ནས་ཟིག་གི་ད་ཁྱོད་དབང་བསྐུར་རེ་མོས་པ་མཛོད་ཅིག་ཟེར་ནི་ཙམ་ཟིག་གི་དེ་ནས་ཅང་ཕན་ཐོགས་གང་ཡང་ཡོང་ཐུབ་ཀྱི་མ་རེད། དེ་ནས་དེ་ཐམས་ཅད་ཀྱིས་ཤེས་དགོས་རེད་མ་གཏོགས། རང་དེ་ནས་ཁ་ཅིག་གི་ངོས་ནས་འདོན་བྱ་ཆོས་འདོན་ཁོ་རེད་དང་། ཆོས་འདོན་མཁན་གང་ཟག་གི་ངོས་ནས་ཅིག་ཡོང་དགོས་རེད་མ་གཏོགས། ཆོས་འདོན་མཁན་གང་ཟག་གི་ངོས་ནས་མ་ཡོང་ན། ད་ལྟ་ང་ཚོའི་ཚན་རིག་དང་ལག་རྩལ་ཡར་རྒྱས་སྐབས་རེད། དེ་ནས་ཅིག་ང་ཚོའི་སྒྲ་སྒམ་དེ་དག་ཅང་རུང་གི། འོ་དེ་ནས་འདོན་པ་དང་འདོན་གི་འདུག་ད་ནི་དེ་ཙམ་གྱིས་རྒྱུད་ན་དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་སྐྱབས་འགྲོ་སྦྱོར་དངོས་རྗེས་གསུམ་བསྐྱེད་རྫོགས་སྒོམ་གསུམ་འོ་ཅིག་ཡོད་དགོས་རེད་མ་གཏོགས། དེ་མེད་ན། རང་དེ་ནི་མྱི་སྒོ་དུ་ཡོང་ཅིག་འདོན་བཞག་ནང་གི་ཕན་ཐོགས་ཡོད་མ་རེད། དེས་ན་རྣམ་པ་ཐམས་ཅད་རང་རང་སོ་སོ། ད་ལྟའི་མང་ཚོགས་རྣམ་པ་ཚོ་ཡིན་ན་སྐྱ་རེད་ཟེར་ན་སེར་རེད། སེར་རེད་ཟེར་ན་སྐྱ་རེད་ཟེར་གྱི་རེད་ནི། དེས་ན་གྲྭ་མང་གི་དགེ་འདུན་འདུས་སྡེ་རྒྱ་མཚོ་དེ་ཡིན་ན། བསྒྱུར་ན་ཡང་ན་སྒོམ་ཤེས་དགོས་རེད། ཡང་ན་དེ་ཆོས་ཤེས་དགོས་རེད། དེ་ནས་བཤད་གྲྭ་སྒྲུབ་གྲྭ་གང་མེད། བསྒྱུར་ན་དེ་ནས་ཐོས་བསམ་སྒོམ་གསུམ་གང་མེད་ནི་གྲྭ་བ་ཟེར་ན་སྣོད་སྟོང་བ་ནང་བཞིན་ཆགས་འགྲོ་གི་ཡོད་རེད་ནི། དེ་ད་ལྟའི་མང་ཚོགས་རྣམ་པ་ཚོས་ཤེས་དགོས་ནི་མ་གཏོགས། ད་ལྟའི་མང་ཚོགས་རྣམ་པ་ཚོས་ཡ་སེར་གོས་སུ་གོན། གོན་ནོ་དེ་ནས་ཁྱི་མ་སུན་ཅང་གི་ལས་ས་སྐོར་ཟས་སྐོར་ཆེ་ནས་ཆུང་གྱིས་ནས། འོ་དེ་ནས་ཞྭ་ཅིག་སྙོག་ནོ་ཡིན་གྱིས་ནས་སྐོར་ཟས་སྐོར་ཆེ་རྐྱང་རྐྱང་བྱས་ནས། རང་བཞིན་ཆ་ཚང་དེ་ནས་ཡ་ཅིག་ང་ཚོས་དེ་ནས་སྐོར་ཟས་སྐོར་ཆེ་དང་འབག་ནས། འོ་དེ་ནས་བྱས་བཞག་ན་དེ་ཡག་པོ་མི་འདུག་ཞུ་རྒྱུ། རྣམ་པ་ཐམས་ཅད་དེ་ཤེས་དགོས་རེད་མ་གཏོགས། གྲྭ་བ་ཟེར་གྱི་བསྒྱུར་ན་ལུང་རྟོགས་ཀྱི་བསྟན་པ་ཅིག་ཡོད་དགོས་རེད་མ་གཏོགས། དེ་ནས་ལུང་རྟོགས་ཀྱི་བསྟན་པ་གང་མེད་ཉིད་དེ། འོ་ཁྱེད་ཚོ་ཡང་གོམ་པ་མ་རོགས་དུ་གོ་ནས་ཙམ་ཙམ་ཡོང་གི་མེད་ནས། དེ་ཁྱེད་ད་ལྟ་མང་ཚོགས་རྣམ་པ་ཚོས་ཤེས་དགོས་འདུག་མ་གཏོགས། ང་ཚོས་དེ་ནས་དེ་རིང་འདི་མང་ཆེ་བ་ད་ལྟ་མང་ཚོགས་བསམ་བློ་བཏང་ན་སེར་དགོན་པའི་ལྷ་སྡེ་མི་སྡེ་ཡིན་གྱི་རེད་ནས། སེར་དགོན་པའི་ལྷ་སྡེ་མི་སྡེ་ཅིག་དྲངས་ན། འོ་དེ་ནས་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ཆོས་ལ་སློབ་སྦྱོང་བྱེད་དགོས་ན་ཧ་གོ་གི་མེད་ཉིད། འོ་དེ་ནས་ཧ་ཅང་མང་བོ་རང་གི་ཡིན་ན་གཅིག་གིས་གཅིག་ཁ་བརྡ་བྱེད། འོ་དེ་ནས་བྱས་ན་མང་བོ་ཡོང་གི་འདུག་སྟེ་ཧ་ཅང་ནོར་འཁྲུལ་རེད་བསམ་གི་འདུག་དེས་ན་སེར་དགོན་པའི་ལྷ་སྡེ་མི་སྡེ་རང་གི་སྐྱ་ས་སེར་ས་གང་ཡིན་ན་རང་རང་སོ་སོའི་སློབ་སྦྱོང་བྱེད། སྤྱི་ཚོགས་ཀྱི་དེ་ནས་མང་ཚོགས་ཟེར་ན་མང་ཚོགས་ཀྱི་སློབ་སྦྱོང་ཟིག་ཡོད་གི་ཡོད་རེད། གྲྭ་བ་ཟེར་ན་གྲྭ་བའི་དེ་ནས་སློབ་སྦྱོང་ཟིག་བྱས་ནས་རང་རང་སོ་སོ་མྱི་གྲྭ་ཆོག་དགོས་རེད་མ་གཏོགས། ཐོས་བསམ་སྒོམ་གསུམ་གང་མེད་ནི་ཟེར་ན་གྲྭ་བའི་གྲྭ་མ་ཆོད་དེ་གྲྭ་བ་ཚད་དང་ལྡན་པ་ཟིག་མ་ཡོང་རེད། ཁྱེད་ཚོ་གོམ་པ་མ་རོགས་ཟིག་གོན་ནས་གྲྭ་བ་རྫུན་མ་ཟིག་མ་གཏོགས་གོ་ཆོག་གི་མེད་ནི་དེ་ད་ལྟ་མང་ཚོགས་རྣམ་པ་ཚོས་ཤེས་དགོས་འདུག་ཁྱེད་ད་ལྟ་མང་ཚོགས་རྣམ་པ་ཚོ་ཡིན་ན་ཡང་རང་རང་སོ་སོ་སློབ་སྦྱོང་གང་མེད་ནི། ཤེས་ཡོན་གང་མེད་ནི། ཡོན་ཏན་གང་མེད་ནི་ཟེར་ན་མྱི་ཙམ་ཟིག་མ་གཏོགས་མྱི་ཚད་ལྡན་ཟིག་གི་གོ་ཆོག་གི་ཡོད་མ་རེད། འོ་དེ་ནང་བཞིན་གྱི་གྲྭ་བ་ཟེར་ན་དེ་ནང་བཞིན་གྱི་དེ་ནི་ཤེས་དགོས་འདུག་ཞུ་རྒྱུ། དེ་ཧ་ཅང་དེ་ནི་གལ་ཆེན་པོ་ཅིག་རེད་ཞུ་རྒྱུ་དེ་ནི་རེད། དེའི་རྒྱུ་མཚན་སེར་དགོན་པ་མ་འོངས་པ་ན་རང་རང་སོ་སོའི་མ་འོངས་པའི་མདུན་ལམ་འཕེལ་རྒྱས་དེ་སེར་དགོན་པ་རང་གི་ལྷ་སྡེ་མི་སྡེ་ཆ་ཚང་གི་གཉིད་ལས་སད་འདུག་འོ་རང་རང་སོ་སོའི་སློབ་སྦྱོང་དུ་བྱས་ནས་རང་གི་རྐང་བའི་མགོ་ན་རང་རང་འགྲོ་ཤེས་ཉིན་ཟིན། རང་གི་མདུན་ནས་མདུན་དུ་སྐྱོད་ཤེས་ཉིན་ཟིན། མ་འོངས་པ་ན་རང་རང་སོ་སོའི་མདུན་ལམ་འོད་སྟོང་འབར་བ་ཅིག་གི་དེ་ནས་སེར་དགོན་པ་རང་གི་ལྷ་སྡེ་མི་སྡེ་ཅིག་ཚུགས་དགོས་རེད། ཁྱིམ་ཚང་རང་རང་སོ་སོ་ཡར་རྒྱས་བཏང་ཆོག་ན་སེར་དགོན་པ་ཡར་རྒྱས་མ་སོང་བ་དེ་ལྷ་སྡེ་མི་སྡེའི་ནང་ལྷག་གི་མ་རེད། རང་རང་སོ་སོ་ཁྱིམ་ཚང་ན་ཤེས་ཡོན་མ་སྦྱངས། ཡོན་ཏན་མ་སྦྱངས། གྲྭ་བ་ཟེར་ན་གྲྭ་བའི་ཡོན་ཏན་མེད། སྤྱི་ཚོགས་ཀྱི་མང་ཚོགས་ཟེར་ན་མང་ཚོགས་ཀྱི་ཡོན་ཏན་མེད། འོ་དེ་ནས་བྱས་ནས་རྗེས་ལུས་བྱས་པ་ན་ང་ཚོ་རྗེས་ལུས་ཐེབས་ཀྱི་རེད། དུས་རབས་21པའི་སྐབས་ཐམས་ཅད་ཀྱི་ཡིན་ན་ཤེས་ཡོན་སྦྱང་གི་ཡོད་རེད། རིག་གནས་སྦྱང་གི་ཡོད་རེད། དཔལ་འབྱོར་འཕེལ་གྱི་འགྲོ་གི་ཡོད་རེད། འོ་དེ་ནས་བྱས་པ་ཡིན་ན་ཐམས་ཅད་ཀྱིས་དེའི་ཕྱོགས་ནས་བསམ་བློ་བཏང་དགོས་ས་རེད་མ་གཏོགས་པས། གང་རེད་པའི་དེའི་ནང་བཞག་རྩེད་མོ་དེ་ཉིན་གྱི་ཀ་མཚན་ནག་ཡང་། འོ་དེ་ནས་ཅིག་ཚོང་ཁྱེར་ཅིག་དགྲ་འདུལ་གཉེན་སྐྱོང་བྱས་སོང་ན་ཁྱེད་ད་ལྟ་མང་ཚོགས་རྣམ་པ་ཚོས་སྐྱབས་སེམས་ཆེ་ཟེར་ཡིན་ས་བཞག་གི་ཡོད་རེད། ཕྱོགས་གཅིག་ནི་གྲྭ་བ་རང་རང་སོ་སོའི་ནོར་འཁྲུལ་རེད། ད་ཕྱོགས་གཉིས་ནི་ད་ལྟ་མང་ཚོགས་རྣམ་པ་ཚོ་རིག་མ་ཐུབ་པའི་དབང་གིས་རེད། གྲྭ་བ་ལ་གྲྭ་བ་ཡང་དག་པ་ཟེར་དང་གྲྭ་བ་རྫུན་མ་དང་གྲྭ་བ་དེ་ནི་རྩ་ཆེན་མཐོང་ཆེན་ཡོན་ཏན་ཅན་དང་ཡོན་ཏན་ཅན་ཡོད་མེད་ཀྱི་ཁྱད་པར་ཧ་མ་གོ་བའི་དབང་གིས། འོ་དེ་ནི་སེར་གོས་སུ་གོན། འོ་གནམ་གྱི་སྒང་རེ་ཏག་ཏག་བརྩིས་འདུག་ན་གྲྭ་བའི་གོ་ཆོད་ཁོ་ནི་དེ་སུའི་དེ་ནི་ནོར་འཁྲུལ་རེད་ཟེར་ན་ཁྱེད་རྣམ་པས་ཆོས་མ་ཤེས་ནས་གཏན་འདུག་གི་སྐྱེས་བུ་དེ་ཕྱི་ནས་གི་གོ་ཧ་མ་གོ་རེད། བསྟན་པ་གནས་པའི་གང་ཟག་དེ་དགེ་འདུན་གྱི་འདུས་སྡེ་ཟེར་ཡིན་པ་དེའི་རང་ལ་ཀློག་པ་ཐོས་བསམ་དང་སྒོམ་པ་བསམ་གཏན་བྱེད་དགོས་པ་དེ་ཧ་མ་གོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བྱ་བ་ནི་རྣམ་པ་གཉིས་ཏེ་ཀློག་པ་ཐོས་བསམ་དང་སྒོམ་པ་བསམ་གཏན་ནོ་དེ་གསུངས་པ་རེད་མ་གཏོགས་ཚོགས་ཁྱེར་གྱི་དགྲ་འདུལ་གཉེན་སྐྱོང་བྱས་ནས་ཡར་མར་རླངས་འཁོར་དུ་བསྐོར། འཕྲུལ་རྟ་དུ་བསྐོར། འོ་དེ་ནས་གང་ལས་སུ་བྱས། འོ་དེ་ནས་བག་ཡངས་རྐྱང་རྐྱང་བྱས་འདུག་ད་གི་དེ་ཉེ་གི་ཤི་སོང་གི་འོ་དེ་དེ་ནས་ཆ་ཚང་གི་ད་ཅིག་ནོ་མ་དུ་འདོན་དུ་དམ་ཟེར་གི་ཡོང་གི་ཡོད་མ་རེད། ས་ཆ་གང་དང་གང་ན་དེ་ནས་སུ་བསྐོར་ཆོག་གོ་མ་ད། ཡིན་ནའང་ང་ཚོ་འདི་ལྟའི་ས་ཆ་སྟོང་བ་ཅིག་ལ་ཁུག་སྟོང་ཆེན་པོ་དང་རྗེས་ལུས་ཆེན་པོ་དེ་ཐེབས་འོང་ནི་དེ་ཆ་ཚང་གི་ཡར་ལྟ་མར་ལྟ་གྱིས་ཅིག་རི་མགོ་མཐོ་ས་དེ་བུད་འདུག་ཅིག་ལྟ་ད་ན་ཧ་གོ་གི་རེད། སྡེ་བ་དང་སོ་ག་འདྲས་འགྲོ་ཧོ་གི། སྡེ་བ་ཅིག་གྲྭ་བ་ཅིག་ཅི་འདྲའི་ལྷག་སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་ཧོ་གི། འཆད་རྩོད་རྩོམ་གསུམ་ག་འདྲས་བྱེད་གི་ཡོད་གི། དེ་རྣམ་པ་ཐམས་ཅད་ཀྱི་བསམ་གཞིག་གནང་དགོས་རེད་མ་གཏོགས་ཆ་ཚང་གང་ལས་ཏག་ཏག་བྱས། ཡང་འཁྱམ་མ་འཁྱམ་ཚོགས་ཁྱེར་གྱི་དཔལ་འབྱོར་ཏག་ཏག་ཡང་ནས་འགྲོ་ན་སངས་རྒྱས་བསྟན་པ་འཇིག་པའི་རྒྱུ་འགྲོ་གི་རེད་མ་གཏོགས་སངས་རྒྱས་བསྟན་པ་ཡར་རྒྱས་འགྲོ་ཡི་ཡ་དེ་ནས་འགྲོ་གི་མ་རེད། རྒྱལ་ཁབ་ལྷག་པ་ཡོད་ན་དེ་ནས་རྒྱལ་འབྲུག་ཕྱོགས་གཉིས་དང་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ། སྐྱེ་བོ་བསམ་གྱིས་མི་ཁྱབ་པ་རབ་དང་རིམ་པ་མང་པོ་བྱུང་བ་རེད། ད་ནི་རྗེས་སུ་དགེ་འདུན་པ་ཆ་ཚང་དཔལ་འབྱོར་ལ་ཡང་ཚོང་ཁེར་སྐྱེད་བྱས། འོ་དེ་ནས་སྤྱོད་པ་ཆགས་ཉོག་སོང་ནས་ཁྱིམ་པ་སུས་མ་བཏབ་པ་བྱས། ཁྱིམ་པ་སུ་འདི་གི་ལས་དང་ཁྱིམ་པའི་བཏབ་པ་ལོག། འོ་དེ་ནི་བྱས་ནས་དགེ་འདུན་པའི་སྡེ་ཉམས་སོང་བ་རེད། སངས་རྒྱས་བསྟན་པ་ཉམས་སོང་བ་རེད། ངས་བལྟས་ན་ང་ཚོ་ཡིན་ན་དེའི་དེ་ནས་འཚོ་བ་ལ་བརྟེན་ཏེ་བསམ་བློ་བཏང་ན་ཧ་ཅང་སངས་རྒྱས་བསྟན་པ་འཇིག་ཉེན། སངས་རྒྱས་བསྟན་པ་རྫུན་མ། འོ་དེ་ནས་གཟུགས་བརྙན་ཙམ་ཟིག་ཆགས་ཉེན་ཧ་ཅང་ཆེ་གི་འདུག་གྲྭ་བ་ཡིན་ན་གཟུགས་བརྙན་ཙམ་ཟིག་འོ་དེ་ནས་ཆགས་སོང་ན་ང་ཚོ་སུའི་སྐྱོང་གི་འདུག་ཟེར་ན། འོ་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱོང་གི་འདུག་སངས་རྒྱས་བསྟན་པ་དང་གནས་ན། འགྲོ་དེ་ནས་ཕན་བདེ་འབྱུང་བའི་གནས་གཅིག་པོ་དེ་གསུང་བ་ནང་བཞིན་གྱི་བསྟན་པ་དེ་དེའི་འབྱུང་གནས་སུ་གྱུར་བ་དེ་ཡོང་ཐུབ་ཀྱི་རེད་ནས། དེའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་ཀྱིས། ཁྱིམ་ཚང་རང་རང་སོ་སོའི་གྲྭ་བ་ཟེར་བ་ནི་གྲྭ་བའི་གོ་ཆོད་ནི། ཐོས་བསམ་སྒོམ་གསུམ་བྱེད་ནི་ཟེར། འོ་དེ་འདྲའི་དགོས་རེད་མ་གཏོགས་གཞན་པ་ཡིན་ན་གྲྭ་བ་ཟེར་གོ་ཆོད་ཁོ་ནི་མ་རེད། རྣམ་པ་ཚོས་ཤེས་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ག་འདྲས་གསུངས་པ་རེད་ཟེར་ན། དཀོར་ཟས་དཀོར་ཆས་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་མི་བྱེད་གཉིས། དཀོར་ཟས་དཀོར་ཆས་རྐྱང་རྐྱང་གི་ཁ་གསོས་འདུག་པ་ཉིད་དེ། འོ་དེ་ནས་རུང་གི་མ་རེད་ཟེར། འོ་དེ་ནས་གསུངས་ནས། དགེ་སློང་མོ་བསླབ་པ་བོར་སྐབས་བཅུག་ཅིང་རེད། ཁྱིམ་པ་བོར་སྐབས་བཅུག་ཅིང་ནས་རྡོ་ར་ལུང་གི་སྐབས་སུ་དེ་ནས་གསུངས་ཡོད་རེད། དཀོར་ཟས་དཀོར་ཆས་ཟེར་གྱི་དེ་རང་དེ་ནས་རྩེད་མོ་རྩེ། ཡང་འཁྱམ་མ་འཁྱམ་གོན་པ་དམར་པོ་དེ་གོན་ནི་ཙམ་ཙམ་གི་དེ་ནས་ཡོང་གི་ཡོད་མ་རེད། དེ་གཞི་གོ་དོན་ག་རེ་ཟེར་ན་ཁྱིམ་པ་ཞིག་རིག་མ་ཐུབ། ཧ་མ་གོ་དོན་མ་རྟོགས། འོ་དེ་ནས་དབང་གིས་ང་ཚོ་རྗེས་ལུས་སུ་ཐེབས་འདུག་ཡོད་རེད། རང་རང་སོ་སོའི་རང་ཆས་སྨོན་ལམ་བརྒྱབ་ནས་དེ་ནས་གོང་སྐབས་ཀྱི་ཡོན་ཏན་དགོན་སྡེ་གཞན་པ་ཞིག་ཡོན་ཏན་དེ་མཐོང་ཐུབ་ཀྱི་ཡོད་མ་རེད། རང་རང་སོ་སོའི་སྐྱོན་དེ་ཧ་གོ་གི་ཡོད་མ་རེད། འོ་དེ་འདྲའི་དབང་གིས་ང་ཚོ་རྗེས་ལུས་ཐེབས་འདུག་གོ་རེད་ནས་རང་རང་སོ་སོའི་སྐྱོན་དེ་ཧ་གོ། གཞན་གྱི་དགོན་སྡེ་དང་གྲྭ་བ་རྣམ་པ་ཚོའི་ལྷ་སློབ་གཉེར་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་དེ་ཧ་གོ་ན། རང་རང་སོ་སོ་དེའི་རྗེས་ནས་སྙེག་འགྲོ་ཐུབ་ཀྱི་རེད། དེ་ནས་དེ་གའི་ཡར་རྒྱས་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་དེ་ཐུགས་ལ་ལོངས་ཀྱི་ཧ་ཅང་གལ་ཆེན་པོ་རེད། དེང་སང་ཡིན་ན་ང་ཚོ་ཡིན་ན་རབ་བྱུང་བའི་སྡེ་ཡིན་ན་འདྲ་གི། བཙུན་མའི་སྡེ་ཡིན་ན་འདྲ་གི། ཐམས་ཅད་ཀྱིས་ཐོས་བསམ་སྒོམ་གསུམ་བྱས་ནས་ཡར་རྒྱས་འགྲོ་གི་ཡོད་རེད་མ་གཏོགས། ང་ཚོས་ངོ་མ་ནང་བཞིན་གྱི་ཅིག་ཡ་མ་ཤེས་ན་ཤེས་མདོག་བྱས་ནས། འོ་དེ་ནས་མིག་ཙམ་འདུག་འདུག་ནང་གི་ཆ་ཚང་ཧ་གོ་གི་ཡོད་རེད། དུས་རབས་21གི་ཆ་ཚང་ཤེས་ཡོན་པ་དང་ཡོན་ཏན་པ་བསམ་གཅིག་པ། དེ་ནས་སྐྱོ་སྐྱོ་ཆགས་འགྲོ་གི་དེ། འོ་སྙིང་རྗེ་ཙམ་མི་ཤེས་ཤེས་སྐབས་བྱས་ཏེ་དགོན་གྱི་དགའ་མེད་དེ་འགྲོ། དེ་ནས་བྱས་ནས་གཅིག་གིས་གཅིག་མགོ་མགོ་སྐོར་བྱས་ནང་གི་ཡོང་གི་ཡོད་མ་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡིན་ན་དེ་ཚོའི་སློབ་སྦྱོང་ཡག་པོ་བྱས། ཆོས་ཡག་པོ་སྦྱངས། ཆོས་ཤེས་པ་ཙམ་གྱིས་ཉམས་སུ་མ་བླངས་ན་ཡང་ཕན་ཐོགས་ཀྱི་ཡོད་མ་རེད། ཆོས་གོ་ཡི་དོན་ཕན་ཉམས་སུ་ལེན་དགོས། ཟས་འཐུང་ཡི་མི་ཆོག་ཟབ་ཐུབ་པ་ལྟར་དེ་གསུངས་པ་ནང་བཞིན་དེ་ནི། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནང་བཞིན་གྱི་ང་ཚོ་ཚེ་དགོན་པའི་ལྷ་སྡེ་མི་སྡེ་བསམ་བློ་བཏང་ན་དཔལ་འབྱོར་གྱི་གཞན་གྱི་བདག་མ་ཆོད་ཡོད་ནི་མ་རེད། གང་གི་བདག་མ་ཆོད་ཡོད་རེད་ཟེར་ན་ཀུན་སྤྱོད་དང་། ཀུན་སྤྱོད་དང་ཤེས་ཡོན་གྱི་བདག་མ་ཆོད་ཡོད་རེད། ཀུན་སྤྱོད་དང་ཤེས་ཡོན་གྱི་བདག་མ་ཆོད་ཡོད་ན་ཀུན་སྤྱོད་དང་ཤེས་ཡོན་ལ་ཡོན་ཏན་ཡར་རྒྱས་གཏང་རྒྱུ་དེ་ཧ་ཅང་གལ་ཆེན་པོ།